བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་3་པ་ནག་པ་ཟླ་བའི་ཚེས་པ་18་དང་། ཕྱི་ལོ་2016་ལོའི་ཟླ་བ་4་པའི་ཚེས་པ་25་གཟའ་ཟླ་བའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། བོད་མིའི་སྒྲིག་འཛུགས་བཀའ་ཤག་གིས་འཕྲོད་བསྟེན་དང་ཉམ་ཐག་འོས་བསྡུའི་སྒྲིག་གཞིར་བསྐྱར་ཞིབ་གནང་རྒྱུའི་ཚོགས་ཆུང་གསར་འཛུགས་གནང་འདུག། རྒྱལ་སྤྱིའི་བོད་རྒྱ་མཐུན་ཚོགས་ཐེངས་དང་པོ་ལེགས་གྲུབ་བྱུང་འདུག། ཕྱི་དྲིལ་འགྲེམས་སྟོན་ཚན་པས་རྒྱ་གར་གྱི་གྲོང་ཁྱེར་ཨིན་རྡོར་ནང་བོད་དོན་པར་རིས་འགྲེམས་སྟོན་གནང་ཡོད་པ་རེད། པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་མུ་མཐུད་གར་སོང་ཆ་མེད་ཀྱི་གནས་སྟངས་འོག་ལྷག་པར་བོད་མི་ཚོས་རྒྱ་ནག་གཞུང་ལ་ཆོས་ཕྱོགས་ཀྱི་དབུ་ཁྲིད་ཁོང་འཕྲལ་དུ་གློད་གྲོལ་གཏོང་དགོས་པའི་དགོས་འདུན་ཤུགས་ཆེ་འདོན་བཞིན་ཡོད་པ་རེད། གསར་འགྱུར་ཞིབ་ཕྲ་རིམ་པས་གཟིགས་རོགས་གནང་། བཀའ་ཤག་ནས་འཕྲོད་བསྟེན་དང་ཉམ་ཐག་འོས་བསྡུའི་སྒྲིག་གཞིར་བསྐྱར་ཞིབ་གནང་རྒྱུའི་ཚོགས་ཆུང་གསར་འཛུགས་གནང་ཡོད་པའི་གསལ་བསྒྲགས་གནང་སོང་། གནད་དོན་འདི་ནི་ཉེ་ལམ་སྨན་རྩིས་ཁང་གི་གྱ་སྟོན་སྲུང་བརྩིའི་སྐབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འཕྲོད་བསྟེན་ལས་ཁུངས་དང་སྨན་རྩིས་ཁང་ནས་སྤྱི་ཚོགས་ནང་ནད་གཞི་སྔོན་འགོག་དང་ཉམ་ཐག་ལ་གཟིགས་རྟོག་གནང་རྒྱུའི་ཐོག་ལ་འཐུས་ཤོར་དང་། དེ་བཞིན་བོད་མིའི་ཡ་རབས་བཟང་སྤྱོད་ཉམས་རྒུད་འགྲོ་བཞིན་ཡོད་པའི་བཀའ་སློབ་ནན་མོ་ཕེབས་པ་དེའི་དགོངས་དོན་བཀའ་ཤག་དང་བཀའ་སྤྱི་ལྷན་ཚོགས། འོས་བསྡུའི་འགན་འཛིན་དང་ལས་འཕར་རྣམ་པ་བཅས་དང་ལྷན་དུ་བཀའ་བསྡུར་ཐེངས་མང་བྱུང་བའི་གྲུབ་དོན་དུ། གནད་དོན་དེ་ཚོའི་ཐོག་ལ་ལས་འཆར་ཁག་ཅིག་སྤེལ་རྒྱུའི་ཐུགས་ཐག་ཆོད་པའི་གསར་འགོད་གསལ་བསྒྲགས་གནང་སོང་། ད་རིང་འདི་གསར་འགོད་ལྷན་ཚོགས་སྐོང་དགོས་དོན་འདི་ད་འདི་ཁ་སང་སྔོན་མ་གསར་འགོད་ལྷན་ཚོགས་སྐོང་བར་འདི་གི་མཇུག་སྣོན་རང་ཡིན། གཞི་རྩའི་ཚང་མས་མཁྱེན་དགོས་པ་རེད། སྨན་རྩིས་ཁང་དབུ་བརྙེས་ནས་ལོ་100་འཁོར་བའི་གི་མཛད་སྒོ་སྐབས་ལ་གོང་ས་མཆོག་ནས་བཀའ་སློབ་ནན་པོ་ཕེབས་ཡོད་རེད། ཕེབས་པ་གཞིར་བཟུང་དེའི་སྔོན་ལ་རྣམ་པ་ཚོར་སྙན་སེང་ཞུས་པ་ཡིན། བཀའ་ཤག་ཐོག་ནས་གཙོ་ཆེ་ཤོས་གོང་ས་མཆོག་དགོངས་པ་དྭངས་ཡ་ཆེད་དུ་དགོངས་སེལ་ཞུ་བ་ཙམ་མ་ཡིན་པའི་ཕྱག་ལས་ལག་བསྟར་གནང་ཡ་འདི་གལ་ཆེན་པོ་བརྩི་གི་ཡོད། བརྩི་བ་གཞིར་བཟུང་ཨ་ནི་གོང་ས་མཆོག་ནས་ད་ཉམ་ཐག་སྐོར་ནས་གསུངས་གནང་ཡོད་རེད། དེ་ནས་འཕྲོད་བསྟེན་ད་གཙོ་ཆེ་ཤོས་སྔོན་འགོག་སྒང་གསུངས་གནང་ཡོད་རེད། ཨ་ནི་བཀའ་ལུང་དང་འབྲེལ་བའི་ཐོག་ནས་འོས་བསྡུ་སྒང་ལ་བཀའ་ལུང་ཕེབས་ཡོད་དུས་སྐབས་ལ་འདི་གའི་དོན་དག་ལ་བཀའ་ཤག་ཐེངས་མང་པོ་འཛོམས་རེད། ད་ནང་བཞིན་བཀའ་སྤྱི་ཐེངས་གཉིས་གསུམ་འཛོམས་བྱས་བཀའ་བསྡུར་བྱུང་སོང་། ད་ནང་བཞིན་ཚོགས་གཙོ་བགྲེས་གཞོན་གཉིས་མཉམ་དུ་ཡིན་ནའི་ཡང་ཐེངས་ཁ་ཤས་ཤིག་བཀའ་བསྡུར་རིམ་པ་བྱུང་སོང་། ཨ་ནི་འོས་བསྡུ་དང་འབྲེལ་བའི་ཐོག་ནས་ཡིན་པ་ཡིན་ན་འོས་བསྡུ་ལྷན་ཁང་འགན་འཛིན་དང་འོས་བསྡུ་ལྷན་ཁང་གི་འགན་འཛིན་ལས་རོགས་རྣམ་པ་ཚོ་ཡིན་པ་ཡིན་ནའི་ཡང་བཀའ་བསྡུར་རིམ་པ་བྱུང་སོང་། དེ་སོང་ཙང་ག་རེ་བྱུང་བ་ཨ་ནི་དམིགས་བསལ་ད་ལན་ཚོགས་ཆུང་གཉིས་དང་ད་ནང་བཞིན་ཟིན་བྲིས་གཅིག་གཏན་འཁེལ་བསྡད་ཡོད་རེད། འདི་གའི་སྒང་གཅིག་ཞུ་ན་བསམ་སོང་། ཚོགས་ཆུང་དང་པོ་བཙུགས་ཡ་འདི་འཕྲོད་བསྟེན་དམིགས་བསལ་སྔོན་འགོག་སྒང་ལ་བཀའ་སློབ་ཕེབས་ཡོད་དུས་སྐབས་ལ་འདི་ལ་ད་ལན་ཚོགས་ཆུང་བཙུགས་ཡ་དོན་དག་ལ་ཨ་ནི་ང་ཚོས་རེ་འདུན་ཞུས་པ་ནང་བཞིན་ཁྲིམས་ཞིབ་པ་ཆེ་བ་ཟུར་པ་ངག་དབང་འཕེལ་རྒྱས་ལགས་ནས་ཞལ་བཞེས་གནང་སོང་། ཚང་མས་མཁྱེན་དགོས་པ་རེད། ངག་དབང་འཕེལ་རྒྱས་ལགས་ཡིན་པ་ཡིན་ན་ཁྲིམས་ཞིབ་པ་ཆེ་བ་གཅིག་པོ་མ་རེད། དེ་སྔ་འཕྲོད་བསྟེན་ལས་ཁུངས་ནང་ཕྱག་ལས་གནང་ཡོད་རེད། འདི་དང་འབྲེལ་བའི་ལྷན་ཁང་ཁག་མང་པོ་ཅིག་གནང་ཡོད་རེད། ཕྱི་རྒྱལ་དོན་གཅོད་ཁག་ལ་ཡིན་ནའི་ཡང་ཕྱག་ལས་གནང་བཞག་པ་ཅིག་ཉམས་མྱོང་དང་གང་ཅིའི་ཐད་ནས་ཡིན་པ་ཡིན་ནའི་ཡང་ཚད་དང་ལྡན་པ་ཅིག་ཡིན་དུས་སྐབས་ལ་ཁོང་ད་ལྟ་ཅིག་འཕྲོད་བསྟེན་གྱི་ཚོགས་ཆུང་ནང་ལ་ད་ཚོགས་གཙོ་འགན་འཁུར་གནང་རོགས་གནང་བྱས་བྱས་བཀའ་ཤག་ནས་རེ་འདུན་ཞུས་པ་ནང་བཞིན་ཁོ་རང་གིས་ཞལ་བཞེས་གནང་བ་དེ་ལ་དགའ་པོ་ཞེ་དྲག་བྱུང་སོང་། ཁོང་གི་ཕྱག་རོགས་ལ་ཨ་ནི་དྲུང་ཆེ་ཟུར་པ་ཚེ་རྡོ་ལགས་ཞེས་བྱས་ཡོངས་གྲགས་གསུང་གི་ཡོད་རེད། ཡིན་ནའི་ཡང་ཚེ་རིང་རྡོ་རྗེ་ལགས་ཁོང་དམིགས་བསལ་འཕྲོད་བསྟེན་ལས་ཁུངས་ནང་ལ་ཨ་ནི་འཕྲོད་བསྟེན་དྲུང་ཆེ་བྱས་བྱས་ཡུན་རིང་པོ་བཞུགས་ཡོད་རེད། ད་ག་ནང་བཞིན་ལྷན་ཁང་ཁག་མང་པོ་ཞིག་ནང་ཕྱག་ལས་གནང་བཞག་པ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་ཉམ་ཐག་ཚོགས་ཆུང་ནང་ལ་ཨ་ནི་བཀའ་ཟུར་ཚེ་རིང་ཕུན་ཚོགས་ལགས། གཞི་རྩའི་ད་ཚང་མའི་ཡོངས་གྲགས་ལ་ཁོང་ཆོས་རིག་བཀའ་ཟུར་བྱས་བྱས་མཁྱེན་གྱི་ཡོད་རེད། དེ་ཡིན་ནའི་ཡང་དེ་སྔ་གྲོས་ཚོགས་ནང་ལ་ཨ་ནི་སྤྱི་འཐུས་གནང་མྱོང་ཡོད་རེད། དེ་མ་ཚད་ཨ་ནི་གྲོས་ཚོགས་ནང་ལ་ཨ་ནི་ཉམ་ཐག་གི་ཚོགས་ཆུང་དེ་འདྲའི་ནང་ཕྱག་ལས་གནང་བཞག་པ་བྱས་ཨ་ནི་མཆོག་ཏུ་གྱུར་བའི་ཉམས་མྱོང་ཡོད་མཁན་ཞིག་བྱས། ཨ་ནི་ཁོང་གི་ཕྱག་རོགས་གནང་མཁན་ཨ་ནི་བཀྲ་ཤིས་ཕུན་ཚོགས་ལགས། དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་དམིགས་བསལ་ནང་སྲིད་ནང་ལ་དྲུང་ཆེ་ཡུན་རིང་པོ་གནང་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཙང་བཀྲ་ཤིས་ཕུན་ཚོགས་ལགས་ཡིན་པ་ཡིན་ནའི་དེ་སྔ་ད་འཛིན་སྐྱོང་རེད། ལྷན་ཁང་ཁག་སྤྱི་ཡོངས་ནང་ཉམས་མྱོང་ཚད་དང་ལྡན་པ་ཡོད་བཞག་པའི་གི་མི་སྣ་ཆགས་ཡོང་གི་ཡོད་རེད། དམིགས་བསལ་ད་ཉམ་ཐག་ཟེར་ཡོང་དུས་སྒང་ལ་ཨ་ནི་ནང་ཤེས་འཕྲོད་གསུམ། ཨ་ནི་ནང་སྲིད་བྱས། ད་ག་ནང་བཞིན་ཤེས་རིག་བྱས། འཕྲོད་བསྟེན། གསུམ་ཀ་མཉམ་དུ་འབྲེལ་བ་ཡོད་དུས་སྐབས་ལ་ད་ལྟ་ཉམ་ཐག་ཚོགས་ཆུང་ཅིག་ཡོད་པ་རེད། འདི་ཐོག་ལ་ཨ་ནི་ད་ལྟ་བཀའ་ཟུར་ཚེ་རིང་ཕུན་ཚོགས་ལགས་དང་དྲུང་ཟུར་བཀྲ་ཤིས་ཕུན་ཚོགས་ལགས་གཉིས་ཨ་ནི་ཕྱག་ལས་གནང་ཐུགས་གཏན་འཁེལ་བསྡད་ཡོད། ཁོང་རྣམ་པ་ཚོ་ད་ལན་སྤྱི་ཟླ་5་པ་གི་ཕལ་ཆེར་ཟླ་དཀྱིལ་མ་འགྱངས་པ་ཐོག་ནས་ཕྱག་ལས་གནང་དབུ་འཛུགས་གནང་གི་རེད། ཟླ་བ་3་ནང་ཁུལ་ལ་སྙན་ཐོ་ཕུལ་ཚར་བ་གནང་རོགས་གནང་ཞེས་ཅིག་ང་ཚོའི་བཀའ་ཤག་ནས་རེ་བ་འདི་ཞུ་གི་ཡོད། གང་ཟེར་ན་ཅིག་ཚ་ཚ་འུར་འུར་ཐོག་ནས་སྙན་ཐོ་འདི་ཟླ་བ་3་ནང་ཁུལ་བྱུང་བ་ཡིན་པ་ཡིན་ན་ཨ་ནི་བཀའ་ཤག་གསར་པ་ཕེབས་ཡོང་དུས་སྒང་ལག་བསྟར་གནང་ཡ་ལ་ཡིན་ན་ཡང་ཐུགས་ཕན་གསོས་ཀྱི་རེད། ཨ་ནི་ད་ལྟའི་ཉམ་ཐག་རེད། ད་ནི་འཕྲོད་བསྟེན་ཚོགས་ཆུང་ནས་ཨ་ནི་ཕྱིའི་སུ་ལ་འབྲེལ་བ་གནང་དགོས་ཡོད་པ་ཡིན་ནའི་དཔེར་ན་འཕྲོད་བསྟེན་འདྲ་པོ་ཡིན་པ་ཡིན་ན་འཕྲོད་བསྟེན་བཀའ་བློན་ཟུར་པ་དྲུང་ཆེ་ཟུར་པ་ཨ་ནི་ས་གནས་ཁག་ལ་ཡོད་པའི་སྨན་ཁང་འགན་འཛིན་སྤྱི་ཡོངས་ལ་བཀའ་བསྡུར་གནང་བྱས་ཁོང་ཚོ་དགོངས་ཚུལ་ཚང་མ་སྤུངས། དེ་ནས་ད་སྙན་ཐོ་ནང་ལ་ནི་བཀའ་ཤག་འདིའི་ཐོག་ནས་དམིགས་བསལ་འཕྲོད་བསྟེན་ལས་ཁུངས་ཐོག་ནས་ག་རེ་ག་རེ་གནང་དགོས་ཡོད་མེད་ང་ཚོས་རེ་བ་ཞུ་གི་ཡོད། འདི་དང་འབྲེལ་བའི་ཐོག་ནས་སྤྱི་ཟླ་5་པ་གི་ཚེས་16 17 18་ལ་འཕྲོད་བསྟེན་ལས་ཁུངས་ནས་འཕྲོད་བསྟེན་དམིགས་བསལ་སྔོན་འགོག་དང་འབྲེལ་བའི་ཐོག་ནས་འཕྲོད་བསྟེན་གྱི་ཚོགས་ཆེན་འཚོགས་ཡ་རེད། དེའི་ཉིན་མོ་གསུམ་འདི་ནང་ལ་ཨ་ནི་འཕྲོད་བསྟེན་ལས་ཁུངས་ས་གནས་ཀྱི་འཕྲོད་བསྟེན་ཁག་ལས་ཁུངས་ཁག་ནས་རེད། ད་ནང་བཞིན་སློབ་གྲྭ་ཁག་དགོན་སྡེ་ཁག་སྐུ་ཚབ་ཕལ་ཆེར་ང་ཚོ་རེ་བ་བྱེད་ཡ་ལ་60་ནས་80་དེ་ཕེབས་བྱས་ཉིན་མོ་གསུམ་རིང་ག་ལ་བཀའ་བསྡུར་གནང་བྱས་ཨ་ནི་སྔོན་འགོག་ཆེད་དུ་གཙོ་བོ་འདི་དང་འབྲེལ་བའི་འཕྲོད་བསྟེན་སྤྱི་ཡོངས་ནས་ག་རེ་གནང་ཡ་ཡོད་རེད། ཨ་ནི་ཁོ་ལས་རིམ་བང་སྒྲིག་ཡ་ཆེད་དུ་ཨ་ནི་འཕྲོད་བསྟེན་ལས་ཁུངས་འདུག་བང་སྒྲིག་བཞག་བཞག་ཡོད་རེད། དེ་དང་མཉམ་དུ་ད་ལྟ་ཚང་མས་མཁྱེན་གྱི་ཡོད་རེད། ད་USAID ཨ་རི་རོགས་ཚོགས་ནས་ང་ཚོ་བོད་ཀྱི་ཐེབས་རྩ་Tibet Fund བརྒྱུད་བྱས་འཕྲོད་བསྟེན་ལས་ཁུངས་ལ་ཌོ་ལར་ས་ཡ་3་ཡོང་གི་ཡོད་རེད། འདི་དང་འབྲེལ་བའི་ཐོག་ནས་ཨ་ནི་USAID གི་assessment ཟེར་གི་རེད། ཁོ་རང་ཚོ་ཡིན་པ་ཡིན་ནའི་ཡང་ད་ལྟའི་ཆ་ལ་ཨ་ནི་ཉམས་ཞིབ་ཅིག་བྱས་དང་བྱེད་བཞིན་པ་རེད། འདི་ཡང་ཁྱད་མཁས་མི་སྣ་མང་པོ་ཅིག་མཉམ་དུ་བཀའ་བསྡུར་གནང་བྱས་འཕྲོད་བསྟེན་ལས་ཁུངས་ལ་ལོ་3་ནང་ལ་ག་རེ་ག་རེ་བྱས་རེད། སྔོན་འགོག་དེ་དེ་ནང་སྔོན་འགོག་ཡོད་རེད། དེ་རེད། ལོ་3་ནང་ག་རེ་ག་རེ་བྱས་ཁྱད་མཁས་མི་སྣ་གི་ཨ་ནི་ཡང་དགོངས་ཚུལ་དང་ལམ་སྟོན་འདི་གི་ཡིན་ནའི་ཡང་ཆ་ཚང་ཞིག་སྤུངས་པའི་ཐོག་ནས་ཚོགས་ཆུང་འཕྲོད་བསྟེན་ཚོགས་ཆུང་ཐོག་ནས་ཏན་ཏན་རང་ཨ་ནི་མང་གཙོ་ནང་ལ་མི་མང་ནང་ལ་ཐུགས་ཕན་གསོས་པའི་ཨ་ནི་ལས་གཞི་ཁག་དེ་འདྲ་ཏན་ཏན་ཐོན་ཡོང་གི་རེད་བསམ་པའི་རེ་བ་ཞུ་གི་ཡོད། དེ་ཉིན་ཚོགས་ཆུང་ད་གཉིས་དེ་སྐོར་ནས་ཞུ་ཡ་ད་ག་རང་ཡིན། ད་དེ་ནས་དོན་ཚན་གསུམ་པ་དེ་ད་ད་ལན་བཀའ་ལུང་ནང་ལ་ཕེབས་ཡོད་རེད། སྤྱི་ཚོགས་ནང་ལ་ཡང་ངོས་ལེན་བྱེད་དགོས་ད་ལན་ད་ང་ཚོ་སྤྱི་ཚོགས་ནང་ལ་གཞི་རྩའི་སྔོན་འགྲོ་འོས་བསྡུ་བར་དུ་སྤྱི་ཚོགས་ལྷིང་འཇགས་པོ་བྱས་བྱས་བྱུང་བ་རེད་དེ། ད་དངོས་གཞི་གི་ངོས་ནས་ད་ཟླ་བ་3་ནང་ལ་སྤྱི་ཚོགས་ད་འཁྲུག་ཆ་དོད་པོ་འགའ་ཅན་ཆགས་པ་རེད། ད་ཁ་སང་དེ་ཚོགས་གཙོ་དཔལ་ལྡན་ཚོགས་གཙོ་དེ་ཕེབས་ཞུས་པ་རེད། ད་ནང་བཞིན་ཚོགས་གཙོ་ནས་གྲོས་ཚོགས་ནང་ལ་གསུངས་ཡོད་རེད། ཨ་ནི་སྲིད་སྐྱོང་དེ་བཅར་བྱས་དམངས་ལ་ཞུས་བཞག་པ་ཡིན། ད་ཁོ་འོས་བསྡུ་ནང་ཆ་ཤས་ལེན་མཁན་ཚང་མས་གི་ད་འགན་དེ་འཁྱེར་དགོས་ཀྱི་ཡོད་རེད། འདི་སོང་ཙང་ཨ་ནི་ད་ལན་སྤྱི་ཚོགས་ནང་འཁྲུག་པོ་ཞེ་དྲག་བྱུང་བ་རེད། འདི་ཡོང་དུས་སྐབས་ལ་ཨ་ནི་མ་འོངས་པ་འདི་འདྲའི་མ་ཡོང་ཡ་ཆེད་དུ་ཨ་ནི་ག་རེ་བྱས་ཡ་རེད་ཞེས་བྱས་བཀའ་བསྡུར་རིམ་པ་ཞེ་དྲག་བྱུང་སོང་། ཨ་ནི་འོས་བསྡུ་འགན་འཛིན་རེད། འགན་འཛིན་ལས་རོགས་རྣམ་པ་བྱས་ཨ་ནི་སྲིད་སྐྱོང་ད་གིན་ཞུས་པ་ནང་བཞིན་རེད། ཚོགས་གཙོ་ཚོགས་གཞོན་བཀའ་སྤྱི་ཚོགས་འདུ་ཚོགས་པའི་ཡོང་དུས་སྐབས་ལ་འོས་བསྡུ་སྒྲིག་གཞི་ནང་ལ་འགྱུར་བ་གཏང་དགོས་ཡ་ག་རེ་འདུག་ད་འདི་སྒང་ལ་ང་ཚོ་བཀའ་བསྡུར་གནང་དགོས་འདུག་བྱས་བྱས་བཀའ་བསྡུར་རིམ་པ་བྱུང་བཞག་པ་ཞིག་རེད། ཚང་མས་ཀྱིས་ད་མོས་མཐུན་ཡོད་བཞག་པ་དེ་ག་རེ་རེད་ཟེར་ན། འོས་བསྡུ་གི་ལས་རིམ་དེ་རིང་དྲགས་ཤག་ད་ཟླ་བ་9 10་ཆགས་ཡོང་གོ། སྤྱི་ཟླ་6་པ་ནས་གསལ་བསྒྲགས་བྱས་བྱས་སྤྱི་ཟླ་4་པ་བར་དུ་བྱས་ཡོང་དུས་སྐབས་ལ་ཟླ་བ་9 10་ནང་ལ་དུས་ཚོད་རིང་པོ་ཞེ་པོ་ཅིག་འདི་ཆགས་ཡོང་དུས་སྐབས་ལ་རང་བཞིན་གྱིས་འདི་ནང་ད་ང་རང་སྒེར་གྱི་ཉམས་མྱོང་ཡིན། ད་ང་འོས་བསྡུ་ཆ་ཤས་ཐེངས་བཞི་ཙམ་ལེན་པ་རེད། དེ་དུས་ཚོད་རིང་དྲགས་པའི་རྐྱེན་གྱིས་ག་རེ་ཆགས་ཡོང་གི་འདུག་ཟེར་ན། འདི་ནང་ལ་གཙོ་ཆེ་ཤོས་ད་འོས་མི་གི་ཆ་ཤས་ལེན་དགོས་ཀྱི་རེད། དེ་ནས་ད་རྒྱབ་སྐྱོར་བྱེད་མཁན་ཚོ་ཡིན་པ་ཡིན་ན་ཏན་ཏན་རང་ཁོ་རང་ཚོ་གཏམ་བརྗོད་རང་དབང་དང་མང་གཙོ་འགྲོ་སྟངས་ཐོག་ནས་གསུང་ཡག་གི་གོ་སྐབས་དེ་བསྐྲུན་དགོས་ཀྱི་ཡོད་རེད་དེ། ཡིན་ནའི་དུས་ཚོད་རིང་དྲགས་པའི་རྐྱེན་གྱིས་འདི་ནང་ལ་ག་ཚོད་རེད། འགན་འཁུར་མ་འཁྱེར་མཁན། དུས་རྟག་ཏུ་སྤྱི་ཚོགས་ནང་ཕྱག་ལས་ཞེ་དྲག་མ་གནང་མཁན་ཆེད་འགན་འཁུར་མ་འཁྱེར་མཁན་གྱི་དཔེ་ཁོ་ར་ད་སྤྱི་ཚོགས་དྲ་རྒྱ་རེད། སྐད་འཕྲིན་རེད། འདི་གས་ནས་ཨ་ནི་འདྲ་མིན་སྣ་ཚོགས་གཞི་མེད་ཀྱི་སྐྱོན་བརྗོད་དང་འདྲ་མིན་སྣ་ཚོགས་གསུངས་པ་ལ་བརྟེན་ནས་ད་ནི་དོལ་རྒྱལ་རྗེས་འབྲང་པ་ཚོ་གི་གོ་སྐབས་འཇུས་བྱས་སྤྱི་ཚོགས་ནང་ལ་ཨ་ནི་དཀྲོག་གཏམ་སྤེལ་ཡ། ད་ནང་བཞིན་རྒྱ་ནག་གཞུང་དང་འབྲེལ་བ་ཡོད་པའི་ཚོགས་ནས་ཡིན་པ་ཡིན་ན་ཡང་ད་སྤྱི་ཚོགས་དྲ་རྒྱ་ནང་ལ་མིང་མེད་ཐོག་ནས་གོ་སྐབས་འཇུས་བྱས་འདྲ་མིན་སྣ་ཚོགས་ཅིག་བཤད་ཡོང་དུས་སྐབས་ལ་རང་བཞིན་གྱི་སྤྱི་ཚོགས་ནང་ལ་འཁྲུག་ཆ་དོད་པོ་ཆགས། ཨ་ནི་ཡང་ཞེན་ཁོག་དང་འཐེན་འཁྱེར་གྱི་ཡོང་གི་ཡོད་རེད། འདི་ཡོང་དུས་སྐབས་ལ་ཨ་ནི་དུས་ཚོད་རིང་དྲགས་པ་བརྟེན་ནས་ཨ་ནི་དངོས་གནས་བྱས་པ་ཡིན་ན་འོས་མི་གིས་ག་རེ་གསུང་ཡ་འདུག་འོས་མི་གི་འཆར་སྣང་ག་རེ་རེད། འཆར་གཞི་ག་རེ་རེད། ལས་གཞི་ག་རེ་འདུག་ འདི་གཙོ་བོ་གཞི་བཞག་པའི་ཐོག་ནས་འོས་བསྡུ་འདི་འགྲན་བསྡུར་བྱེད་དགོས་ཀྱི་ཡོད་རེད་དེ། ད་འདིའི་དཀྱིལ་ལ་ནི་འབྲེལ་བ་མེད་མཁན་ཇུས་གཏོགས་མེད་མཁན་དུས་ཚོད་ཡོད་མཁན་ཚོ་གི་བར་ལ་འཛུལ་བྱས་སྤྱི་ཚོགས་ནང་ལ་དཀྲོག་གཏམ་སྤེལ་ཡོང་དུས་སྒང་འདི་གི་འཕྲལ་ཕུགས་རྒྱང་གསུམ་ནས་གནོད་ཡ་ཞིག་མ་གཏོགས་ཕན་ཡ་མི་འདུག་དེ་སོང་ཙང་འོས་བསྡུ་གི་དུས་ཚོད་དེ་ཉུང་རུ་གཏང་དགོས་ཀྱི་འདུག་ཉུང་རུ་ག་འདྲས་གཏང་གི་ཡིན་པ་ཞེས་འདི་སྒང་ལ་ད་ལྟ་བཀའ་བསྡུར་འགྲོ་བསྡད་ཡོད་རེད། ད་གཙོ་ཤོས་ཤོས་ཨ་ནི་འོས་བསྡུ་གི་སྒྲིག་གཞི་འདི་མཐའ་མ་དེ་ལ་ཁྲིམས་དང་སྒྲིག་གཞི་ཡིན་དུས་སྒང་ལ་གྲོས་ཚོགས་ཐུགས་ཐག་གཅོད་དགོས་ཀྱི་ཡོད་རེད། གྲོས་ཚོགས་ནང་ལ་ཨ་ནི་འོས་བསྡུ་སྒྲིག་གཞི་གི་ཟིན་བྲིས་འཁྱེར་བྱས་ཨ་ནི་ཕ་གིའི་གྲོས་ཚོགས་ནས་ཐུགས་ཐག་ག་རེ་གཅོད་པ་འདི་གཞི་བཟུང་འགྲོ་དགོས་ཀྱི་ཡོད་རེད། དེ་ནས་དུས་ཚོད་རིང་དྲགས་ཤག་ཟེར་དེ། མི་མང་ནང་ཚང་མ་ནང་ལ་ནི་ཅིག་མོས་མཐུན་ཡོང་བཞག་པ་ཡིན་དུས་སྐབས་འདི་ཐོག་ནས་ག་རེ་གནང་གི་ཡིན་བྱས་ཅིག་ད་ལྟའི་ཆ་ལ་ནི་འོས་བསྡུ་ལྷན་ཁང་ནས་འདི་སྒང་ལ་ཕྱག་ལས་གནང་དང་གནང་བཞིན་པ་རེད། རིམ་པས་ཨ་ནི་གྲོས་ཚོགས་ནང་ལ་ཡིན་པ་ཡིན་ནའི་ཡང་འདི་འདྲའི་ཟིན་བྲིས་ཅིག་ཁུངས་བྱས་ཨ་ནི་གྲོས་འཆར་ཁུངས་དགོས་ཀྱི་ཡོད་རེད། འདི་གཞི་བཟུང་ཏན་ཏན་རང་ཨ་ནི་གྲོས་ཚོགས་ནས་ཨ་ནི་ཁོ་ཐུགས་ཐག་གཅོད་ཡ་ཞིག་ཡིན་དུས་སྐབས་ཏན་ཏན་རིམ་པས་ཡོང་གི་རེད་བསམ་གྱི་འདུག་འདི་སོང་ཙང་ད་རིང་དེ། རྣམ་པ་ཚོ་ལ་ད་སྙན་སེང་ཞུ་ཡ་རང་རེད། ད་ངས་ཞུས་པ་ནང་བཞིན་མཇུག་སྣོན་རང་ཡིན། ཁ་སང་ཡང་ཁོ་བཀའ་ཤག་ཐོག་ནས་ང་ཚོ་ཅིག་ཕྱག་ལས་གནང་གི་ཡིན། ལས་ཀ་བྱེད་ཀྱི་ཡིན་ཞེས་བྱས་ཞུས་ཡོད་དུས་སྐབས་ལ་ཡང་འདུག་བར་མཚམས་རིང་པོ་ཞིག་ལྷག་ཕྱིན་པ་ཡིན་པ་ཡིན་ན་མི་མང་ནང་ལ་གཅིག་བྱེད་ཀྱི་གཉིས་བྱེད་ཀྱི་ཡིན་ཞེས་གསལ་བསྒྲགས་བྱས་སོང་སྟེ། དོན་དག་བབ་ཡ་ག་རེ་ཡོད་རེད་བྱས་བྱས་ཏན་ཏན་རང་དོགས་འདྲི་ཡོང་མདོག་ཁ་པོ་རེད། དེ་འདྲ་ཡོད་པ་ཡིན་ན་ད་དེ་ལས་ཨ་ནི་བཀའ་ཟུར་དང་ཨ་ནི་ཁོ་སྤྱི་ཚོགས་ནང་ལ་ཨ་ནི་ཆེ་མཐོང་ཡོད་པའི་མཐོང་རྒྱ་ཡོད་པའི་མི་སྣ་གི་ཚོགས་ཆུང་བཙུགས་བྱས་ཨ་ནི་ལས་རིམ་མ་སོང་ནས་ཕུད་བྱས་འགྲོ་བསྡད་ཀྱི་ཡོད། ཨ་ནི་ལག་བསྟར་བྱས་བྱས་འགྲོ་བསྡད་ཀྱི་ཡོད་བྱས་བྱས་རྣམ་པ་ཚོ་ལ་ད་ཞུ་ཡ་གཙོ་བོ་འདི་ཡིན། ད་ལས་ངས་དོན་ཚན་གསུམ་འདི་ཁོངས་ནས་རྣམ་པ་ཚོ་ལ་སྙན་སེང་ཞུས་པ་ཡིན། གོང་དུ་གསུངས་པ་བཞིན་གཙོ་བོ་འཕྲོད་བསྟེན་དང་ཉམ་ཐག་ཚོགས་ཆུང་རེ་གསར་འཛུགས་དང་འབྲེལ་ཚོགས་མི་བསྐོ་གཞག་གནང་ཟིན་ནས་རིང་མིན་སྤྱི་ཟླ་5་པ་ཟླ་དཀྱིལ་ནས་ཕྱག་ལས་དབུ་འཛུགས་གནང་རྒྱུ་དང་། དེ་བཞིན་སྔོན་འགྲོ་དང་དངོས་གཞིའི་འོས་བསྡུའི་བར་གྱི་དུས་ཡུན་ཐུང་རུ་གཏོང་རྒྱུའི་ཐད་ཕྱག་ལས་གནང་བཞིན་ཡོད་པ་རེད་འདུག་དེ་རིང་སྤྱི་ཟླ་4་པའི་ཚེས་པ་25་ཉིན་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་27་གྱི་སྐུའི་འཁྲུངས་སྐར་ཉིན་མོ་ཡིན་པ་དང་། རྒྱ་ནག་གཞུང་ནས་ཕྱི་ལོ་1995་ལོར་པཎ་ཆེན་རིན་པོ་ཆེ་མཆོག་དགུང་གྲངས་6་ལ་ཕེབས་སྐབས་ཡབ་ཡུམ་ནང་མི་དང་བཅས་པ་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་བཏང་ནས་འདི་ལོ་མི་ལོ་21་འགྲོ་གི་ཡོད་པ་རེད། དེ་རིང་དགུང་གྲངས་27་གྱི་སྐུའི་འཁྲུངས་ཚེས་དང་བསྟུན་བཙན་བྱོལ་རང་དབང་ལུང་པའི་ནང་ཡོད་པའི་བོད་མི་ཚོས་རྒྱ་ནག་གཞུང་ལ་ཆོས་ཕྱོགས་ཀྱི་དབུ་ཁྲིད་ཁོང་འཕྲལ་དུ་གློད་གྲོལ་དགོས་པའི་དགོས་འདུན་ཤུགས་ཆེ་འདོན་བཞིན་ཡོད་པ་རེད་ལ། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་ནས་ཀྱང་མི་ལོ་21་གོང་རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་མཆོག་བཙན་ཁྲིད་བྱས་ནས་གར་སོང་ཆ་མེད་དུ་བཏང་བ་འདིས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དང་གཞི་རྩའི་ཐོབ་ཐང་ཁག་རྩིས་མེད་རྡོག་རོལ་གཏོང་བ་ཞིག་ཆགས་ཀྱི་ཡོད་པས། དེ་ནི་རྒྱལ་སྤྱིའི་ཁྲིམས་སྒྲིག་གཞིར་བཟུང་ནག་ཉེས་ཧ་ཅང་གི་ཚབས་ཆེན་པོ་རེད་ཅེས་གསུངས་ཡོད། རྒྱ་ནག་གཞུང་ངོས་ནས་མུ་མཐུད་ནས་ཨ་ནི་པཎ་ཆེན་རིན་པོ་ཆེ་མཆོག་གར་སོང་ཆ་མེད་དུ་བཏང་བའི་གི་ནག་ཉེས་དེ་རྒྱ་ནག་གཞུང་ངོས་ནས་མུ་མཐུད་ནས་འཁྱེར་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ད་གར་སོང་ཆ་མེད་ཀྱི་ད་ནག་ཉེས་དེ་རྒྱལ་སྤྱིའི་གི་ང་ཚོ་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་ཐོག་ནས་བལྟས་ན་ཧ་ཅང་གི་ཚབས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། གར་སོང་ཆ་མེད་ལབ་དུས་ཙམ་པ་ལ་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་ད་ག་ནང་བཞིན་གྱི་གཞི་རྩའི་ཐོབ་ཐང་དང་རང་དབང་མང་པོ་ཅིག་རྡོག་རོལ་མཉམ་དུ་གཅིག་ལྕོགས་ཐོག་ཏུ་ད་རྡོག་རོལ་འགྲོ་གི་ཡོད་རེད། གལ་ཆེ་ཤོས་དེ་ཨ་ནི་བོད་ནང་ལོགས་ལ་རྒྱ་ནག་གཞུང་ངོས་ནས་བརྟན་ལྷིང་སྲུང་སྐྱོབ་བྱེད་དགོས་ཡོད་ན། ཨ་ནི་བོད་མི་གི་དངོས་གནས་ཆོས་དང་རིག་གཞུང་འདི་ཚོ་ཨ་ནི་མི་ཉམས་རྒྱུན་འཛིན་བྱེད་ཡ་དེ་རྒྱ་ནག་གཞུང་གི་ལས་འགན་གཙོ་བོ་ཅིག་ཆགས་བསྡད་ཡོད་རེད། ད་འདི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་ཡ་དེ་གལ་ཆེ་ཤོས་དེ་ཨ་ནི་བོད་པའི་གི་བླ་མ་བླ་ཆེན་དང་འདི་གས་ཀྱི་ང་ཚོའི་གི་མུ་མཐུད་ནས་ང་རང་ཚོའི་བརྒྱུད་རིམ་ཅིག་ཆོས་ཕྱོགས་ཐོག་ནས་ཅིག་འགྲོ་བསྡད་ཡོད་རེད། ལོ་སྟོང་ཕྲག་མང་པོ་འདི་གས་དེ་ཁོང་ཚོས་ཀྱི་རྩ་གཏོར་བཏང་བྱས་ཨ་ནི་བླ་ཆེན་མང་པོ་ཅིག་ཨ་ནི་ཁོང་ཚོས་ཀྱི་ཅིག་གར་སོང་ཆ་མེད་ལ་བཏང་ཡ་དང་འདི་གས་འཆི་བར་ཕྱིན་ན་ཨ་ནི་ཅིག་རྒྱུན་རིང་པོ་ཐོག་ནས་ང་ཚོས་ཕུགས་ཐག་རིང་པོ་ཐོག་ནས་བསམ་བློ་བཏང་བ་རེད་ན་རྒྱ་ནག་ཁོ་རང་ཚོ་ལས་ཀྱི་གྱོང་རག་ཡ་དང་རྙོག་དྲ་དེ་ཆེ་རུ་འགྲོ་ཡ་དང་ཨ་ནི་བོད་ནང་ལོགས་ལ་བརྟན་ལྷིང་དང་ཕར་བཞག་ཨ་ལས་ངེད་ལ་ཨ་ནི་ཅིག་ད་རང་ལུས་མེར་སྲེག་དང་འདི་གས་ཚང་མ་1995་ནས་བྱས་པཎ་ཆེན་རིན་པོ་ཆེ་གར་སོང་ཆ་མེད་བཏང་ནས་ད་བར་དུ་ང་ཚོ་ལྟ་དུས་བརྟན་ལྷིང་སྲུང་སྐྱོབ་ཅེས་བྱེད་ཐུབ་ཡོད་མ་རེད། བོད་མི་ཚོ་གིས་ཨ་ནི་ད་ལྟ་རྒྱལ་མཚན་ནོར་བུ་ལགས་ཁོ་རང་ཨ་ནི་པཎ་ཆེན་རིན་པོ་ཆེ་ཡིན་ལབ་ནས་འདུག་སེ་ཡ་ཅིག་རྒྱ་ནག་གཞུང་ཁོ་རང་ཚོ་བསྐོ་བཞག་བྱེད་བྱས་ཡོད་རེད། ཡིན་ནའི་བོད་མིའི་ངོས་ནས་སེམས་ངོས་ནས་འདི་ལ་ཁས་ལེན་ད་བར་དུ་བྱེད་ཐུབ་ཡོད་མ་རེད། འདི་གས་འདི་ལ་ཨ་ནི་གནད་དོན་སྒང་ལ་རྒྱ་ནག་གཞུང་ངོས་ནས་བསམ་བློ་བཏང་ཡ་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ལགས། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ནི་ཕྱི་ལོ་1989་ལོའི་ཟླ་བ་4་པའི་ཚེས་པ་25་ཉིན་སྐུ་འཁྲུངས་ཤིང་། ཕྱི་ལོ་1995་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་ཉིད་ཡོངས་ཁྱབ་སྐུ་ཕྲེང་གོང་མའི་ཡང་སྲིད་དུ་ངོས་འཛིན་མཛད་ཡོད་པ་རེད། བཞུགས་སྒར་དུ་ལོ་དེའི་སྤྱི་ཟླ་5་པའི་ཚེས་པ་14་ཉིན་ཐེག་ཆེན་ཆོས་གླིང་ཕོ་བྲང་ཚོམས་ཆེན་དུ་ཀུན་གཟིགས་རིན་པོ་ཆེའི་ཡང་སྲིད་འཁྲུལ་བྲལ་ངེས་རྙེད་བྱུང་བའི་གཏན་འབེབས་དང་སྦྲགས། ཡོངས་གྲགས་ཆོས་ཕྱོགས་མཛད་སྒོའི་ཐོག་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་སྔ་རྗེས་གནས་ཚུལ་དང་འབྲེལ་བའི་བཀའ་སློབ་སྩལ་ཡོད་པ་རེད། ཐའེ་ཝན་གྱི་རྒྱལ་ས་ཐའེ་པེ་རུ་འཚོགས་པའི་རྒྱལ་སྤྱིའི་བོད་རྒྱ་མཐུན་ཚོགས་ཐེངས་དང་པོ་དེ་ཁ་ཉིན་ཚེས་པ་24ཉིན་མཇུག་སྒྲིལ་འདུག་ཚོགས་འདུ་མཇུག་བསྡོམས་ཐོག་ལ་ཚོགས་བཅར་བ་ཚོས་ཐུན་མོང་གི་བསྒྲགས་གཏམ་ཞིག་སྤེལ་བ་བརྒྱུད། ལོ་རྒྱུས་ཀྱི་དངོས་དོན་གཞིར་བཟུང་བོད་དེ་ལོ་རྒྱུས་ཐོག་རང་བཙན་གྱི་རྒྱལ་ཁབ་ཞིག་ཡིན་པ་དང་། མི་རིགས་རང་ཐག་རང་གཅོད་ནི་བོད་མིའི་ལྷན་སྐྱེས་ཀྱི་ཐོབ་ཐང་ཡིན་པ། བོད་མིར་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་མངོན་འགྱུར་བྱ་རྒྱུ་ནི་རྒྱ་ནག་གི་ཁྲིམས་སྲིད་སྤོ་སྒྱུར་གྱི་གྲུབ་ཆ་གལ་ཆེ་ཞིག་ཡིན་པ་དང་། དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་ཞུ་རྒྱུ་སོགས་ཐུན་མོང་གི་ངོས་འཛིན་ཡོད་པའི་དོན་ཚན་ཁག་ཅིག་བཏོན་པ་དང་། རྒྱལ་སྤྱིའི་སྤྱི་ཚོགས་དང་རྒྱ་ནག་གཞུང་། བོད་མིའི་སྒྲིག་འཛུགས། དེ་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་བཅས་སོ་སོར་འབོད་སྐུལ་གྱི་དོན་ཚན་ཁག་ཅིག་ཀྱང་བཏོན་གནང་འདུག་ཐའེ་ཝན་གྲོས་ཚོགས་འཐུས་མི་ལྕམ་ཝུ་ཡུ་ཆིང་གིས་མཇུག་བསྡོམས་ཚོགས་འདུའི་ཐོག་ལ་བོད་མིར་རྒྱབ་སྐྱོར་གྱི་གསུང་བཤད་གནང་འདུག་དེ་ནང་བཞིན་བོད་རིགས་གཞོན་སྐྱེས་མི་གྲངས་15ཕེབས་ཡོད་པ་རྣམས་ཟུར་དུ་མཉམ་འཛོམས་གནང་སྟེ། ཕྱི་རྒྱལ་དུ་ཡོད་པའི་བོད་རིགས་གཞོན་སྐྱེས་ཚོས་ནུས་པ་མཉམ་སྤུངས་ཀྱིས་རྒྱ་རིགས་གཞོན་སྐྱེས་ཚོ་ལ་ཕན་ཚུན་འབྲེལ་ལམ་དང་བསམ་ཚུལ་བརྗེ་ལེན་གྱི་ལས་གཞི་སྤེལ་ཆེད་དུ། ན་གཞོན་བོད་རྒྱའི་འབྲེལ་ཟམ་གླེང་སྟེགས་ཞེས་པ་གསར་འཛུགས་གནང་འདུག་ཚོགས་ཆེན་དེ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱིས་གོ་སྒྲིག་གནང་བ་ཞིག་རེད། ཚེས་པ་22ཉིན་འགོ་བཙུགས་ཏེ་ཉིན་གྲངས་གསུམ་གྱི་རིང་ཐུན་མོང་གི་གཞི་རྟེན་འཚོལ་བ་ཞེས་པའི་བརྗོད་གཞིའི་ཐོག་འཛམ་གླིང་ཡུལ་གྲུ་གང་ས་ནས་བོད་ལ་སེམས་ཁུར་བྱེད་མཁན་མི་གྲངས་150ལྷག་གིས་བོད་རྒྱའི་དཀའ་རྙོག་སེལ་ཆེད་དུ་བགྲོ་གླེང་ལྷུག་པོ་གནང་ཡོད་པ་རེད། ཚོགས་འདུ་དེ་དང་འབྲེལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཚོགས་བཅར་བ་ཚོ་ལ་གསུང་འཕྲིན་ཞིག་ཀྱང་བསྩལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་དང་། དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ། བོད་མིའི་སྒྲིག་འཛུགས་ཀྱི་འབྲེལ་ཡོད་ལས་སྣེ་རྣམ་པ་ཁག་ཅིག་དེ་ནང་བཞིན་ཐའེ་ཝན་བོད་རྒྱ་མཐུན་ཚོགས་དང་། ཐའེ་ཝན་དང་ཤར་ཏུར་ཀི་སི་ཐན་མཐུན་ཚོགས། ཐའེ་ཝན་འགྲོ་བ་མིའི་ཐོབ་ཐང་ཚོགས་སྡེ་སོགས་ཀྱི་ཚོགས་གཙོ་དང་ཚོགས་མི་སོགས་རྒྱ་རིགས་ཁག་ཅིག་ཀྱང་ཕེབས་བཞུགས་གནང་ཡོད་པ་རེད། ཚོགས་བཅར་བ་རྣམ་པ་ཚོགས་ཆུང་དུ་ཆ་བགོས་ཀྱིས་བོད་ནང་གི་ཛ་དྲག་གནས་སྟངས་དང་། བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་སྲུང་སྐྱོབ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་། བོད་ཀྱི་ཁོར་ཡུག་སྲུང་སྐྱོབ། རྒྱ་ནག་གི་མི་རིགས་གནད་དོན་དང་མི་རིགས་སྲིད་བྱུས་སོགས་བརྗོད་གཞི་ཁག་ཅིག་གི་ཐོག་ལ་གཏམ་བཤད་དང་བགྲོ་གླེང་གནང་འདུག་བོད་མིའི་སྒྲིག་འཛུགས་ཕྱི་དྲིལ་འགྲེམས་སྟོན་ཚན་པས་རྒྱ་གར་མ་ཧཱ་རཱཤ་ཊ་མངའ་སྡེ་ཨིན་རྡོར་གྲོང་ཁྱེར་དུ་ཚེས་པ་20ནས་23བར་ཉིན་གྲངས་བཞིའི་རིང་བོད་དོན་པར་རིས་འགྲེམས་སྟོན་ཞིག་གནང་འདུག་ཐེངས་འདིར་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གི་མཛད་རྣམ་དང་འཕགས་བོད་གཉིས་དབར་གནའ་དེང་གི་འབྲེལ་ལམ་འཕེལ་རྒྱས་འགྲོ་ཚུལ་བཅས་བརྗོད་གཞི་གཙོ་བོ་གཉིས་ཀྱི་ཐོག་ལ་པར་རིས་འགྲེམས་སྟོན་དང་། ཨིན་རྡོར་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་དང་། རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་འཕགས་བོད་འབྲེལ་མཐུད་ལས་ཁུངས་གཉིས་ཀྱི་གོ་སྒྲིག་འོག་ཝཱ་ར་ཎ་སི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གིས་བོད་ཀྱི་གསོ་བ་རིག་པའི་སྐོར་ལ་སྐུ་ཐང་སོགས་འགྲེམས་སྟོན་གནང་བ་བརྒྱུད། ས་གནས་སུ་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་རིག་གཞུང་། སྒྱུ་རྩལ་བཅས་ཀྱི་སྐོར་ལ་གོ་རྟོགས་སྤེལ་ཡོད་པ་རེད། མཚམས་འདི་ནས་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་གཞུང་འབྲེལ་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་བློ་ཐུབ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2143དང་རབ་བྱུང་17པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་3པའི་ཚེས་19རེས་གཟའ་མིག་དམར་དང་རེས་འགྲོགས་ཟླ་སྐར་ལྷ་མཚམས་ཏེ་སྤྱི་ཟླ་4པའི་ཚེས་26ཡིན་ཅིང་། འབྱུང་འཕྲོད་ས་མེ་ཡིན་པའི་ཚེས་ཆ་ངན། དེ་ཉིན་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི་གསང་བའི་གྲོས་བྱེད་པ། སྐྲ་དང་སེན་མོ་བྲེག་པ། བག་མའི་དགའ་སྟོན་གྱི་ལས། རྫིང་ཡུར་འཁྲུ་བ། དུད་ཁྱིམ་སོགས་སྤོ་བ། ཆོས་ལ་སློབ་གཉེར་བྱེད་འགོ་བཙུགས་པ། སྐྱ་ཤིང་མེ་ཏོག་དང་ལྡུམ་རའི་ལས། རྩོད་རྙོག་དང་གླེང་སློང་སོགས་འདུམ་འགྲིག་བྱེད་རྒྱུར་ངན་པ་དང་། གཤིད་ཀྱི་གནམ་སྒོ་ཡིན་པས་གཤིན་པོའི་ཆེད་བདུན་ཚིགས་བཟུང་ཡག་དང་ལོ་མཆོད་སོགས་དགེ་རྩ་བྱེད་རྒྱུར་ངན་པ་ཡིན་པས་འཛེམ་པ་གནང་གལ་ཆེ། བོད་རྒྱལ་ལོ་2143དང་རབ་བྱུང་17པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་3པའི་ཚེས་20རེས་གཟའ་ལྷག་པ་དང་རེས་འགྲོགས་ཟླ་སྐར་སྣྲོན་ཏེ་སྤྱི་ཟླ་4པའི་ཚེས་27ཡིན་ཅིང་། འབྱུང་འཕྲོད་ས་ཆུ་དང་ཆུ་གཉིས་ཡིན་པའི་ཚེས་ཆ་བཟང་། དེ་ཉིན་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི་ཚེ་དབང་ཞུ་བ་དང་ཚེ་སྒྲུབ་ཚེ་ཆོག་བྱེད་པ། སྤུན་མཆེད་དང་དགའ་ཉེ་དབར་ལ་དགའ་སྟོན་བྱེད་པ། ཚོང་ལས་འགོ་འཛུགས་བྱེད་པ། རོལ་དབྱངས་དང་གླུ་གར་སོགས་སྦྱང་འགོ་བཙུགས་པ། ཁྱིམ་གསར་འཛིན་པ། བསྟན་བཅོས་དང་དེབ་སོགས་བྲིས་འགོ་བརྩམས་པ་བཅས་ལ་བཟང་ཞིང་། ཀླུ་ཐེབས་ཀྱང་ཡོད་པས་ཀླུ་བསང་དང་ཀླུ་གཏོར་སོགས་གཏོང་དགོས་རིགས་ནས་དེ་ལྟར་གནང་ན་བཟང་བ་ཡོད། ལྷག་པར་ལོ་རྟགས་བྱི་ཕག་གཉིས་པོའི་བླ་གཟའ་ཡིན་པས་དེ་ཉིན་ལམ་འགྲོ་ཆེ་ངོ་ཡོད། འོན་ཀྱང་ཆུ་ཚགས་ཀྱི་ཉི་མ་ཡང་ཡིན་པས་འགྲིམ་འགྲུལ་བྱེད་སྐབས་ཡིད་གཟབ་བྱེད་གལ་ཆེ། དེ་བཞིན་ཆུ་ཚགས་ཀྱི་ཟློག་ཐབས་སུ་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ངན་འབྲས་ཞི་བར་བྱེད་ཀྱི་ཡོད། གཞན་ཡང་དེ་རིང་ནས་བཟུང་བུམ་སྟོང་ཕྱོགས་ཤར་དུ་འཁེལ་བཞིན་ཡོད་པས་ལྷན་རྒྱས་ནས་ཐུགས་སྣང་ཡོད་པ་ཞུ། ཐུགས་རྗེ་ཆེ།